ད་རིང་བོད་རྒྱལ་ལོ་2139་བོད་ཟླ་8་པའི་ཚེས་26་དང་ཕྱི་ལོ་2012་ཟླ་བ་10་པའི་ཚེས་11་རེས་གཟའ་ཕུར་བུའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་མངའ་སྡེའི་སེ་ར་ཁུའི་གཙུག་ལག་སློབ་གཉེར་ཁང་དུ་གསར་འགོད་ལྷན་ཚོགས་ཐོག་བོད་པ་ཡིན་ན་ཡང་འདྲ། རྒྱ་རིགས། ཉི་ཧོང་། ཤྲི་ལང་ཀ། འབར་མ་སོགས་ནང་ཆོས་བྱེད་མཁན་སུ་ཡིན་རུང་། ནང་ཆོས་ལ་སློབ་སྦྱོང་བྱས་ནས་དུས་རབས་21་གི་ནང་པ་ཚད་ལྡན་ཞིག་བྱེད་རྒྱུར་འབད་བརྩོན་བྱེད་དགོས་རེད་ཅེས་བཀའ་གནང་འདུག་ཕ་མ་ནང་པ་ཡིན་ཙང་ང་ནང་པ་ཡིན་ཟེར་ཡས་དེ་རྒྱུ་མཚན་ཡང་དག་པ་ཞིག་མིན་ཞེས་ཕེབས་འདུག་རྩ་བའི་ཆོས་ཁས་ལེན་མི་ལེན་སོ་སོའི་རང་དབང་རེད། ཆོས་ཁས་ལེན་ཚར་བའི་རྗེས་ལ་ངེས་པར་དུ་ཉམས་ལེན་བྱེད་རྒྱུ་གལ་ཆེན་པོ་ཆགས་ཡོད་ཅེས་བཀའ་སློབ་ཕེབས་འདུག་གསར་འགོད་པ་གཅིག་གིས་བོད་ནང་རང་ལུས་མེར་སྲེག་གི་གནད་དོན་སྐོར་བཀའ་འདྲིའི་ལན་དུ། གནད་དོན་དེ་ཆབ་སྲིད་ཀྱི་ཚོར་བ་རྣོ་བའི་གནད་དོན་ཞིག་རེད། མགོན་པོ་མཆོག་གིས་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲད་ཚར་བ་ཡིན། བོད་མིའི་ཆབ་སྲིད་ཀྱི་འགོ་ཁྲིད་དེ་ལངས་ཕྱོགས་གང་ཡིན་གསལ་བཤད་བྱེད་ཀྱི་རེད། ཡིན་ན་ཡང་གང་ཉིད་ནས་སེམས་སྐྱོ་བའི་གནད་དོན་དེའི་ཐོག་རྒྱ་ནག་གཞུང་གི་སྲིད་བྱུས་ནོར་འཁྲུལ་ཡིན་པའི་རྟགས་མཚན་རེད་ཅེས་བརྗོད་ཀྱི་ཡོད། གནད་དོན་དེ་དག་གི་འབྱུང་རྐྱེན་ཞིབ་འཇུག་ནན་མོ་བྱེད་དགོས་པ་མ་ཟད། བདེན་པ་བདེན་ཐོག་ཏུ་འཁྱོལ་ཐུབ་པ་བྱེད་དགོས་ཅེས་བཀའ་ལན་སྩལ་འདུག་དེ་ནས་གསར་འགོད་པ་ཞིག་གིས་མི་རབས་གཞོན་པ་ཚོས་བོད་དོན་ཐོག་ལ་རྒྱབ་སྐྱོར་ག་འདྲ་དགོས་པའི་སྐོར་བཀའ་འདྲི་ཞུས་སྐབས། བོད་ཀྱི་དངོས་ཡོད་གནས་སྟངས་དེ་ཚོ་མང་ཚོགས་ལ་གསལ་བཤད་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་ཨ་རི་ལྟ་བུ་མཚོན་ན་རྒྱ་ནག་ནས་ཡིན་པའི་སློབ་ཕྲུག་མང་པོ་ཞིག་ཡོད་པ་སོང་ཙང་། ཁོང་ཚོར་གནད་དོན་དེ་ཚོ་གསལ་བཤད་བྱེད་ཐུབ་ན་ཕན་ཐོགས་ཡོང་བའི་སྐོར་བཀའ་སློབ་ཕེབས་འདུག་ཨ་རིའི་སེ་ར་ཁུའི་གཙུག་ལག་སློབ་གཉེར་ཁང་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེས་8་ཉིན་ཞི་བདེ་གླེང་སྟེགས་ཞེས་པའི་འདུ་འཛོམས་ཀྱི་ཐོག་ལ་དབུ་བཞུགས་མཛད་དེ། མང་ཚོགས་2000་བརྒལ་བར་བཀའ་སློབ་སྩལ་ཡོད་པ་རེད། ལྷན་ཚོགས་དེར་ཨི་རན་ནས་ཡིན་པའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཤི་རིན་ཨེ་བྷ་དི་མཆོག་དང་། ཨ་རིའི་དབུས་གསང་བའི་ལས་ཁུངས་ཀྱི་བློན་ཆེན་ཟུར་པ་ཞིག་དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཟུར་པ་སོགས་སྙན་གྲགས་ཆེ་བའི་གནད་ཡོད་མི་སྣ་ཁག་ཅིག་བཅས་ཀྱིས་བརྗོད་གཞི་དང་འབྲེལ་བའི་གསུང་བཤད་གནང་འདུག་ཡང་ཚེས་9་ཉིན་གཞི་རྒྱ་ཆེ་བའི་རོལ་དབྱངས་འདུ་འཛོམས་ཤིག་ལ་ཡང་ཆིབས་བསྒྱུར་བསྐྱངས་འདུག་༸གོང་ས་མཆོག་གིས་སེ་ར་ཁུའི་ཁུལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས། ད་རིང་དུས་རབས་21་པའི་བྱམས་བརྩེའི་ལྟ་སྐྱོང་གི་འོག་ནས་སྨན་བཅོས་ཞེས་པའི་བརྗོད་གཞི་བགྲོ་གླེང་ནང་ལྷན་ཞུགས་མཛད་རྒྱུ་རེད་འདུག་ཁ་སང་བོད་མིའི་སྒྲིག་འཛུགས་བཀའ་ཤག་གི་བཀའ་འབྲེལ་འོག་ཆོས་རིག་ལས་ཁུངས་ནས་ཉེ་ཆར་ཚེས་6་ཉིན་སྐྱེས་ཡུལ་མདོ་སྨད་གཙོས་གྲོང་ཁྱེར་སྣ་ཕུག་ཤང་རྡོ་དཀར་རུ་ཆེན་གྱི་རང་ལོ་27་ཡིན་པ་སངས་རྒྱས་རྒྱ་མཚོ་ལགས་རང་ལུས་མེར་སྲེག་གནང་རྗེས་འདས་གྲོངས་སུ་གྱུར་བར་མཆོད་འབུལ་སྨོན་ལམ་གནང་ཡོད་པ་རེད། རྒྱལ་གཅེས་པ་ཁོང་གིས་རྡོ་དཀར་དགོན་པའི་གཡོན་ངོས་ཀྱི་མཆོད་རྟེན་ཉེ་འགྲམ་ཞིག་ནས་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་ལ་ཞི་རྒོལ་ཆེད་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་ཡོད་པ་རེད། འདས་པོ་ཁོང་དང་ད་བར་བོད་བསྟན་སྲིད་དང་མི་རིགས་ཀྱི་དོན་དུ་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་མཁན་གཞིས་བཞུགས་རྒྱལ་གཅེས་པ་ཡོངས་ལ་གཞུང་ཕྱོགས་ནས་གདུང་སེམས་མཉམ་སྐྱེད་མྱ་ངན་རྗེས་དྲན་ཞུ་ཆེད་དུ། ཁ་སང་ཕྱི་དྲོ་ནས་དབུས་ལས་ཁུངས་ཁག་སྒོ་བརྒྱབ་སྟེ། རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་སྤྱན་སྔར་མཆོད་སྤྲིན་བརྒྱ་ཚར་འབུལ་གཤོམ་དང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། སངས་རྒྱས་རྒྱ་མཚོ་ལགས་མེར་སྲེག་གི་ལས་འགུལ། རང་ལུས་མེར་སྲེག་གི་ལས་འགུལ་སྤེལ་བའི་སྐབས་སུ་ཡ། བོད་ནང་ལ་ཡ། སྐྱབས་མགོན་རིན་པོ་ཆེ་ཕེབས་བཅུག་དགོས་ཀྱི་རེད། བོད་ནང་གི་ཆོས་དང་རིག་གཞུང་གི་རང་དབང་དགོས་ཀྱི་རེད་ཅེས་བྱས། གཏན་འབེབས་ཀྱི་རྣམ་གཞག་ཨ་ནི་སངས་རྒྱས་རྒྱ་མཚོ་ལགས་འདས་གྲོངས་ཕྱིན་པའི་རྗེས་ལ་ཡ། རྡོ་དཀར་གྲོང་ཁྱེར་ཁུལ་གྱི་མི་མང་ཚང་མ། ཨ་ནི་མྱ་ངན་གུས་འདུད་དང་ལྷག་པར་དུ་ཤུལ་ལུས་ནང་མི་ཚོ་ལ་ཡ། གདུང་སེམས་མཉམ་སྐྱེད་ཀྱི་ཞུ་སྒོ་གང་ཡིན་དེ་ཚོ་ཞུས་བཞག་བྱས་ཙང་ང་ཚོའི་ངོས་ནས་ཡིན་ན་ཡང་། དེ་རིང་སངས་རྒྱས་རྒྱ་མཚོ་ལགས་ཀྱིས་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་ལ་ཡ། ལུས་སྲོག་བློས་བཏང་གི་སྙིང་སྟོབས་ལ་ཡ། རྗེས་དྲན་དང་མྱ་ངན་གུས་འདུད་ཞུ་ཡས། དེ་དེ་བཞིན་གྱི་ཤུལ་ལུས་ནང་མི་ཚོ་ལ་ཡིན་ན་ཡང་། སྐྱིད་སྡུག་མཉམ་མྱོང་གི་གདུང་སེམས་མཉམ་སྐྱེད་ཞུ་ཡས། འདི་འདྲ་ཞིག་ཡིན། ད་རིང་ད་ལྟ་སྐྱབས་བཅོལ་ནང་ལ་ཡོད་པ་ནང་བཞིན་བྱས་ཏེ། ང་ཚོས་སྙན་སེང་གསོལ་འདེབས་ག་རེ་ཞུས་པ་ནང་བཞིན་གྱི་ཐུགས་སྨོན་སྐྱབས་བཅོལ་གནང་བ་ནང་བཞིན་ཞུ་ཡས་ཡིན། གལ་ཆེ་བ་གཅིག་ལ་ཡ། ད་ལྟ་སངས་རྒྱས་རྒྱ་མཚོ་གི་ཁོ་རང་གི་འདོད་ཁྲལ་ནང་ཡོད་པ་ནང་བཞིན་རེད། བོད་ལ་སྐད་ཡིག་གི་རང་དབང་དགོས་ཀྱི་རེད། ཆོས་དད་ཀྱི་རང་དབང་དགོས་ཀྱི་རེད་ཟེར་གྱི་དེ་འདྲ་དུ་གནང་ཡོད་རེད། བོད་ནང་ལ་རྒྱ་མིའི་དྲག་གནོན་འོག་ལ་ཡོད་བཞིན་དུ་ཡ། སོ་སོའི་སྐད་ཡིག་དང་ཆོས་དད་ཀྱི་རང་དབང་ཐོག་ལ་དེ་ག་ཚོད་འཐབ་རྩོད་གནང་ཐུབ་ཀྱི་ཡོད་ན། ང་ཚོ་རང་དབང་ལུང་པ་ལ་ཡོད་མཁན་རྣམ་པ་ཚོས་ཀྱིས་སོ་སོའི་སྐད་ཡིག་དང་། ལྷག་པར་དུ་རིག་གཞུང་གི་རྩ་བ་ཆོས་ཆགས་བསྡད་ཡོད་རེད། འདི་ཚོ་ཐོག་ལ་ཐུགས་སྣང་དང་འབད་བརྩོན་གནང་ཡག་དེ་གལ་ཆེན་པོ་རེད་ཅེས་བཀའ་ཤག་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། རྒྱ་ནག་གཞུང་གིས་བོད་མིའི་ཐོག་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱས་དང་བྱེད་མུས་ཡིན་པར་བརྟེན། ཤེས་རྟོགས་བྱུང་བར་ད་བར་བོད་ནང་ཕྱི་ལོ་2009་ནས་བཟུང་བོད་མི་54་གིས་རང་ལུས་མེར་སྲེག་གནང་ནས་44་འདས་གྲོངས་སུ་གྱུར་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ནང་འཚོགས་རྒྱུའི་Forum2000Conference ཞེས་པའི་ཚོགས་འདུའི་ནང་ལྷན་ཞུགས་གནང་རྒྱུ་རེད་འདུག་ཚོགས་འདུ་འདི་ནི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་སྐུ་ཞབས་ཝཱ་ཀླབ་ཧེ་ཝེལ་མཆོག་གི་དགོངས་གཞི་ལྟར་མང་གཙོ་དང་གསར་འགྱུར་གྱི་འབྲེལ་བའི་སྐོར་གྱི་ཚོགས་འདུ་ཞིག་ཡིན་པ་རེད། ད་ལན་གྱི་ཚོགས་ཆེན་འདི་ཐེངས་16པ་དེ་ཆགས་ཀྱི་འདུག་ལ། ཟླ་བ་འདིའི་ཚེས་21ནས་23བར་ཚོགས་ཡོད་པ་རེད། ད་ལྟ་བར་དུ་ཚོགས་འདུ་འདིའི་ནང་རྒྱལ་སྤྱིའི་མི་སྣ་སྙན་གྲགས་ཡོད་མཁན་110ལྷག་ཙམ་ཞིག་གིས་ལྷན་ཞུགས་གནང་རྒྱུའི་ཁས་ལེན་གནང་འདུག་ཉེ་ཆར་རང་རོ་མེ་ནི་ཡན་སྲིད་འཛིན་ཟུར་པ་སྐུ་ཞབས་ཨེ་མིལ་ཀོས་ཏན་ཊི་ནེས་ཀུ་མཆོག་ཡང་ཚོགས་འདུར་བཅར་རྒྱུའི་ཞལ་བཞེས་གནང་འདུག་གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་གློག་ཐོག་གཟིགས་རོགས་གནང་། བོད་རྒྱལ་ལོ་2139 རབ་བྱུང་17 རབ་གནས་ཆུ་འབྲུག་ལོའི་བོད་ཟླ་8 པའི་ཚེས་27 རེས་འགྲོགས་ཟླ་སྐར་སྐག་དང་། སྤྱི་ཟླ་10 པའི་ཚེས་12 རེས་གཟའ་པ་སངས། འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་། དེ་ཉིན་ལྷ་གསོལ་གཏོང་བ། རླུང་རྟ་དར་ལྕོག་འཛུགས་པ། རབ་ཏུ་བྱུང་བ། ཚོང་ལས་གསར་འཛུགས་གནང་བ། སྨན་སྦྱོར་བྱེད་པ། གཏར་སྲེག་བྱེད་པ། ས་བོན་འདེབས་པ། ཁྱིམ་གསར་འཛིན་པའམ་ཁང་པ་སྤོ་བ། ཐབ་ཀ་བཅའ་བ་བཅས་བཟང་བ་ཡོད། ཁྱད་པར་རེས་གཟའ་པ་སངས་ནི་ལོ་ཟླ་བྱ་སྤྲེལ་ལུག་གསུམ་གྱི་བླ་གཟའ་དང་རྟ་སྦྲུལ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ་བ་ཡོད། གཞན་ཡང་ལོ་ཟླ་རྟ་གཡག་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། འོན་ཀྱང་འདི་ཉིན་ཡན་གོང་ཁེ་བའི་ལས་གཞི་གསར་པ་རིགས་འགོ་མ་བརྩམས་གོང་ལ་འདིའི་བཟློག་ཐབས་ངེས་པར་དུ་གནང་དགོས། འདིའི་བཟློག་ཐབས་ནི་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་གམ་ཁྱམས་ར་གཙང་ས་ལ་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་ཚ་ཚ་དང་ལོ་ཏོག་གཤམ་ལ་ཡོད་པའི་གཟུགས་རིས་འདི་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་བཞེས་ནས་དེ་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ཨ་ཀ་ནི་ཨ་ཇི་ལ་མཎྜ་ལ་མཎྜ་ལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་ཟུང་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་བགྱིད་ཅེས་པའི། མཚན་ཉིད་གནོད་པ་ཐམས་ཅད་སྲུང་། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་པར་བྱེད་ཀྱི་ཡོད། སྔ་དྲོ་ཕྱག་ཚོད་7པ་དང་སྐར་མ་48ནས་རེས་འགྲོགས་ཟླ་སྐར་ཆུ་དང་འབྱུང་འཕྲོད་ས་མེ་ཚེས་ཆ་ངན་པས་གོང་གི་ལས་གཞི་རྣམས་སྔ་དྲོ་ཕྱག་ཚོད་7པའི་གོང་ལ་ངེས་པར་དུ་འགོ་བརྩམ་དགོས། དེ་ཉིན་བག་མའི་གནམ་སྒོ་ཁེལ་བའི་དམིགས་བསལ་སྤང་བྱ་ནི་ཆང་ས་རྟེན་འབྲེལ་དང་གཉེན་སྒྲིག་གམ་བག་མ་གཏོང་ལེན་སོགས་གནང་མི་རུང་བའི་ཐུགས་སྣང་གནང་། བོད་རྒྱལ་ལོ་2139རབ་བྱུང་17རབ་གནས་ཆུ་འབྲུག་ལོའི་བོད་ཟླ་8པའི་ཚེས་28རེས་འགྲོགས་ཟླ་སྐར་ཆུ་དང་སྤྱི་ཟླ་10པའི་ཚེས་13རེས་གཟའ་སྤེན་པ། འབྱུང་འཕྲོད་ས་མེ་ཚེས་ཆ་ངན་པས་རྒྱུན་ལྡན་གྱི་ལས་དོན་མ་གཏོགས་ལས་གཞི་གསར་པ་རིགས་འགོ་བརྩམ་མི་རུང་། ལྷག་པར་དུ་གཡང་འགུགས་བྱེད་པ། ནོར་ཕྱུགས་ལེན་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། ཚོང་ལས་གསར་འཛུགས་ལ་སོགས་པ་ངན་པ་ཡིན། དེ་ཉིན་བི་ཏི་ཕྱི་དྲོ་ཕྱག་ཚོད་6པ་དང་སྐར་མ་36ནས་བྱང་ཤར་ནས་ལྷོ་ནུབ་ཀྱི་ཕྱོགས་སུ་རྒྱུ་བའི་ཕྱོགས་དེ་ཞལ་ཕྱོགས་ནས་གལ་ཆེན་ལས་དོན་རྣམས་འགོ་བརྩམ་མི་རུང་། དམིགས་བསལ་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་ལ་ངན་པས་འཛེམ་པ་གནང་རྒྱུ། གལ་ཏེ་དེ་ཉིན་གཤག་བཅོས་སོགས་ངེས་པར་དུ་བྱེད་དགོས་ཚེ་བི་ཏིའི་གཏོ་བཅོས་སུ་ཕྱག་རྡོར་སྐུའམ་ཐང་ག་འཕྱར་བ་དང་གནམ་ས་སྣ་བརྒྱད་ཀློག་ན་བི་ཏི་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ཉིན་དུར་གྱི་གནམ་སྒོ་ཁེལ་བའི་དམིགས་བསལ་སྤང་བྱ་ནི་ཕུང་པོ་དུར་བཏབ་མི་རུང་བའི་ཐུགས་སྣང་གནང་རྒྱུ། ཐུགས་རྗེ་ཆེ།